བདག་ཉིད་དམ་པའི་ཆོས་ཀྱི་བདེ་གཤེགས་གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་བཅས་པ་གང་སུ་དག། དེང་འདིར་ཆོས་ཀྱི་བྱམས་པའི་སྐད། ཉན་པར་འདོད་པ་དེ་དག་འདིར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་མོ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། སྲིད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དེ་བཞིན་མེད། སྤྲོས་པ་ཉིད་ཀྱིས་ཞི་བསྟན་པ། རྫོགས་པའི་སངས་རྒྱས་པ་རྣམས་ཀྱི། སྟོན་པ་དེ་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་རྒྱལ་བའི་དཀྱིལ་འཁོར་རྒྱས། མཛད་པའི་འོད་དུ་འདུས་པའི་གདུལ་བྱའི་གླིང་ལ་འཕོ་བ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པའི། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ། བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲ་ཞིང་དཔལ་གྱི་དང་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་བསྒྱུར་ཆོས་སྐྱོང་དཔལ་གྱི་སེམས། བདེ་མཆོག་རྩེ་གཅིག་གུས་པས་འདུད། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་སྐུ་ན་རྒྱས་སོ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་ནས་མ་བྱེད་ཅི་དུས། ད་ཁ་སང་གི་མ་ཁོ་རེ། མུ་མཐུད་ནས་མ་ཞུས་པ་ཡིན་ན་འགྲིག་གི་མེད་འགྲོ་གསུངས་འདུག་དེས་ན་ཆོས་གོས་གསུམ། དོག་པོ་གཟན་གོས་རྟེན་འབྱུང་གདིང་བ་ལྷུང་བཟེད་བེའུ་བུམ་ཆུང་ངུ་རེ། རིལ་བ་ཕོར་བུ་རྩམ་སྣོད་ཅོག་བུ་མལ་ཆ་ཁབ་སྐུད་རྫ་ལུགས་ཙམ་ལས་ལོངས་སྤྱོད་དུ་མི་བྱ་ཞིང་། མདོར་ན་གོས་ལག་ཆ་ཚང་གཅིག་གིས་ལོ་དྲུག་ངལ་དུབ་ཀྱི་མཐའ་སྤངས་ཏེ་བདེ་བར་གནས་ནུས་པར་བཅོམ་ལྡན་འདས་ཀྱིས་ཀྱང་འདུལ་བ་ནས་བཤད་ཅིང་། དེ་མ་གཏོགས་གསེར་ཞོ་གང་དུ་ལོངས་པ་ཚགས་བྱར་མི་བཏུབ། ཟས་ཀྱང་རབ་ཏུ་བྱུང་བའི་གསུང་དེ་བྱས་ཕྱིན་ཆད་དད་ཟས་ལ་མི་བརྟེན་ཀ་མེད་པ་ཡིན་པས་ལོག་འཚོ་དང་ཆོས་བཙོང་པ་ལྟ་བུ་དང་ཁ་གསག་དང་ཞོར་སློང་དང་ཐོབ་ཀྱི་བྱ་བ་ལྟ་བུ་མ་ཡིན་པར་ལུས་འཚོ་བའི་ཆེད་དུ་བསོད་སྙོམས་པའི་ངག་འཇམ་པོའི་སྒོ་ནས་བླངས་ཏེ་འཚོ་བ་བྱ་བརྩོན་འདི་གལ་ཆེ། སྤྱིར་དགེ་འདུན་གྱི་སྡེ་ལ་ཞུགས་ན་ཡང་དགེ་འདུན་སྤྱི་ལ་ཟས་བསོད་སྙོམས་ཀྱིས་ཕུལ་བ་མ་གཏོགས་ལྷག་པར་ཚེ་འདི་པའི་ནད་གདོན་སེལ་བ་དང་གཤིན་པོ་རྗེས་སུ་འཛིན་པ་ལྟ་བུའི་ཡོན་ཆེད་དུ་མི་ལེན་པ་འདི་གལ་ཆེ། ལྷག་པར་བླ་མའི་དཀོར་འདི་ཤིན་ཏུ་ལྕི་བས་ཚེ་འདི་པའི་ཟས་གོས་ཀྱི་དངོས་གྲུབ་ལྟ་བུའི་མཆོག་གི་དངོས་གྲུབ་ལ་གེགས་བྱེད་པས་བླ་མའི་བཀའ་ནན་ཆེ་ན་མ་གཏོགས་ལོངས་སྤྱོད་དུ་མི་བཏུབ། རང་རེ་སྒོམ་ཆེན་པ་དཔེ་ཟད་ཆེ་བ་འདི་ཡང་མངོན་ཞེན་འཕེལ་བ་མ་གཏོགས་བྱིན་རླབས་འཇུག་རྒྱུ་ཆེར་མེད་པས་ཡིག་ནག་ལ་མ་དགའ། དོན་གྱི་རྩ་བ་མ་དག་པའི་དངོས་པོ་བརྒྱད་སྤོང་བ་འདི་གལ་ཆེ་བས། ཤ་ཆང་མཚོན་ཆ་གོ་ཆ་ཁང་ཁྱིམ་ས་ཞིང་ཚོང་ཁེ་བུན་སྐྱེད་བཞོན་མ་ཁལ་མ་བཞོན་པ་ཁལ་མ་བཞོན་མ་འགྲོགས་དང་བཅས་པ་འདི་མི་སྤོང་ཀ་མེད་པས་འདི་ལ་གཉེན་པོ་རེ་ཅིས་ཀྱང་གལ་ཆེ། རྩ་བར། དགེ་སྦྱོང་དུ་བྱས་པའི་ཆོས་བཞི། ཁྲོ་བ་ལ་སླར་མི་ཁྲོ། གཤེ་བ་ལ་སླར་མི་གཤེ། མཚང་བྲུས་ཀྱང་སླར་མི་འབྲུ། བརྡེགས་ཀྱང་སླར་མི་བརྡེག་པ་འདི་བཞི་པོ་གཅིག་ཏུ་གལ་ཆེ་ཡང་། རང་རེ་ཉོན་སྒྲིབ་མ་དག་པ་རྣམས་ལ་ཁ་རྩོད་འདི་འབྱུང་ཉེན་ཆེ་བས། དེ་ནམ་བྱུང་བ་ན་ཕན་ཚུན་དུ་གཅིག་གིས་གཅིག་ལ་ཕྱག་འཚལ་ནས་དངོས་སུ་ལྟུང་བཤགས་བཅུ་དང་བཅས་ནས་ཡིག་བརྒྱ་འབུམ་ཐེར་ཅིས་ཀྱང་འདོན་པ་གལ་ཆེ། ད་དེ་ཚོ་གཙོ་བོ་དེ། རབ་ཏུ་བྱུང་བ་དེ་འདྲ་ལ་དགོངས་པ་ཡིན་པ་འདྲ་འདུག་ཡིན་པས་ན་ཁ་ཤས་ཁ་ཤས། ད་རབ་བྱུང་དང་ཁྱིམ་པ་ཕོ་མོ་ཚང་མས་ཉམས་ལེན་བྱེད་ཆོག་པ་ཡིན་ཟེར། 那么我们接续在昨天的内容。所以在这里提到说，除了三法衣、一衫一衣、小坐垫、坐卧具、钵盂、一本小手册、净瓶、小碗、糌粑盒、单人帐篷、打火机、针线、陶罐之外，其他资具都要舍离。总之，释迦牟尼佛在毗那耶，也就是律藏中说，一套完整的衣物就可以断除疲乏的劳苦，住于安乐之中6年之久。除此之外，不能储存多过1钱黄金的物品。在饮食方面，因为身为出家人，所以不得不依靠信财，但是不要以邪命的方式来谋取财力，比如说贩卖佛法、谄媚奉承、旁敲侧击、巧取话索以及赠为薄厚等等，应该是为了滋养色身而托钵，用温和的语气去化缘，这样的去过生活是很好的。一般来说，就算进入了僧团，除了供养给僧众、僧团大众的僧财之外，不需要为了除病、驱魔或是超度亡灵而收取信财，这是非常重要的。特别是使用上师的财物更为罪重。今生的衣食充足会障碍到修行上的殊胜成就，除非是上师特别嘱咐，不然的话是不应该享受的。我们这些用功的修行者，最根本的是应该断除不净的八种事物：酒肉、武器、铠甲、房舍、土地、商业利润、债款利息、骡马、驼畜、牧场，这些都是不能不断除的物质，应该要尽力的依止断对治法。至于根本四沙门法是：他怒不还怒，他骂不还骂，揭过不还报，他打不还打。这四法虽然很重要，但是如果自己的烦恼障没有净除，就很容易引发争吵。如果出现争吵的情况，彼此一定要原谅，并且互相顶礼，当面诵念三蕴经，之后要再念诵10万遍百字明咒等等。所以以上这一段呢，可以看到大部分它是针对了出家人而讲说的，但是其中许多一些内容呢，在家众也是可以修持的。 ད་ག་རེ་ཟེར་བས་གཞན་དག་དེ་ཚོ་མི་བསད་ངེས་ཟེར་ཡག་གང་མི་འདུག་ག་རེ་ཟེར་ན། ཨ་ནི། ད་དེ་ཟས་བསོད་སྙོམས་ལ་སྤྱོད་པ་དང་ཟས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ། ད་མདོར་ན་ཟས་གོས་པའི་ངན་ངོན་ཙམ་གྱིས་ཆོག་ཤེས་པ་ཟེར་མ་རེད་པ། ད་དེ་གི་དེ་ཡིན་པ་འདྲ། སྤྱིར་བཏང་ད་ཆོག་ཤེས་ཟེར་ཡག་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡ། ང་ཚོ་ཅིག་ག་རེ་རེད། ད་ཁོར་ཡུག་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་དེ་ང་ཚོས་ག་རེ་བྱས་ཟེར་ན། འཛམ་བུ་གླིང་ཆ་ཚང་ག་རེ་རེད། ཀོན་སུ་མར་ཨི་ཛིམ་ཟེར་མ་རེད། ཀོན་སུ་མར་ཨི་ཛིམ། ལགས་སོ། ད་ག་རེ་ཞུ་ན་ད་བོད་སྐད་ལ་ཡ་ད་འཛད་སྤྱོད་ཟེར་བ། འཛད་སྤྱོད་ཀྱི་པའི་རིང་ལུགས་དེ་དར་ཁྱབ་ཆེན་པོ་འགྲོ་གི་ཡོད་པ་ཡིན་ཙང་། འདིའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་བ་ད་ཅིག་འཛམ་བུ་གླིང་གི་རང་བྱུང་གི་natural resources། རང་བྱུང་གི་ཨ་ནི་གཏེར་དངོས་ཟེར་ན་འདྲ། གཏེར་མཛོད་ཟེར་ན་འདྲ་འདུག་ད་དེ་གི་དེ་ཨ་ནི་ག་རེ་ཞུ་བ་ཉུང་དུ་འགྲོ་གི་ཡོད་པ་ཅིག་དང་། ཨ་ནི་མི་འབོར་ཆེ་རུ་འགྲོ་གི་ཡོད་པ། རང་བྱུང་གི་གཏེར་དངོས་ལ་ད་ག་ནང་བཞིན་གྱི་མིའི་གི་ད་འདོད་རྔམ་ཆེ་རུ་འགྲོ་གི་ཡོད་པ། ད་ཡིན་པ་ཡིན་ན་ཡང་ཨ་ནི་རང་བྱུང་གི་གཏེར་དངོས་དེ་ཚད་ཅན་ཅིག་རེད། Limitations ཟེར་བ་རེད། They have limitations. ད་ཡིན་ན་ཡང་ང་ཚོའི་མིའི་གི་འདོད་པ་ལ་ཡ་ཚད་གཞི་མེད་པ་ཡིན་ཙང་། ཅིག་ཁོ་རང་ཏོག་ཙམ་འདོད་པས་མ་ངོམས་བར་དུ་ཕར་རང་བཞིན་བཏང་བཞག་ན་ངོམས་ཡག་གང་ཡོད་མ་རེད། སོ་སོས་ཀོན་ཊོལ་བྱས་ན་མ་གཏོགས་པས། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཅིག་དེ་འདྲས་ཀྱི་པས་ང་ཚོ་ག་རེ་ཞུ་བ་ད་sustainable ཟེར་མ་རེད་པས། རྒྱུན་སྲིང་ཐུབ་པའི་གི་ཨ་ནི་ད་གང་ལྟར་འཚོ་བ་ལ་ཡ་ག་རེ་ཞུ་བ་ང་ཚོས་རྒྱུན་སྲིང་ཐུབ་པ། གནས་སྐབས་པའི་ཅིག་མ་འོངས་པ་ལ་ཡ་ཕུགས་རྒྱང་རིང་པོ། མི་རབས་ནས་མི་རབས་ལ་ཡ་ཕུགས་རྒྱང་རིང་པོའི་གི་ཕུགས་བསམ་ཡོད་པ་དེ་འདྲས་ཀྱི་པའི་འཚོ་བ་སྐྱེལ་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཡང་ང་ཚོས་ཅིག་རབ་ཏུ་བྱུང་བ་ཡིན་ན་འདྲ་འདུག་ཁྱིམ་པ་ཡིན་ན་འདྲ་འདུག་ཚང་མས་ཐུགས་བསམ་བཞེས་དགོས་ཡ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད་བསམ་འདུག 那么其他这一段里面呢，没有太多需要做这个解释的。那但最主要的，这里面在告诉我们一个重点，就是要知足。那尤其一般来说，我们说知足心真的是非常的重要的哦。那尤其我们看到这个跟世界的整个这个环保议题也好，很多这些呢都是息息相关的。尤其现在世界上呢越来越崇尚这种消费的一种文化哦。但是其实地球的资源它是有限的，而且呢也被人类运用，这个使用之下也越来越少。但是人口呢现在也却越来越多，所以在这样一个情况之下，人的欲望越来越强，但是物资呢却越来越少，是有限的。那这样子会造成很大的灾难，所以我们一定要懂得如何控制自己的这种欲望，然后要少欲跟知足，这是很重要的。而且很重要的是，不要只为了眼前的短暂的一些欲望而去不断地索取。我们要将我们的心要看远，要想得远，这是很重要的。那我觉得这是无论在家众也好，出家众也好，都应该要去注意的一件事情。 བྱས་ཙང་ད་དེ་ནི་མ་སྐད་ཆ་ད་དེའི་སྐོར་ལ་ཡ་ད་མང་པོ་ཅིག་བཤད་ཡ་འདུག་སྟེ། ད་ཚང་མ་ལོ་ད་ ད་ལྟ་བཤད་ནས་དམིགས་བསལ་དགོས་པ་གང་མཐོང་མི་འདུག་ད་དེ་མ་ཡིན་པ་ད་འདི་ཡང་མ་དག་པའི་དངོས་པོ་བརྒྱད་གསུངས་བསྡད་ཡ་དེ། འདི་ནང་ལ་གསུངས་པའི་མ་དག་པའི་དངོས་པོ་བརྒྱད་གསུངས་འདུག་བ། ད་དེ་ཡང་དང་པོ་མ་དག་པའི་དངོས་པོ་བརྒྱད་གསུང་དགོས་ཡག་གི་རྒྱུ་མཚན་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་ནས་དེའི་རྗེས་ལ་ཡང་མ་དག་པའི་དངོས་པོ་བརྒྱད་ཀྱི་ནང་ནས་ཤ་དང་ཆང་གི་སྐོར་ལ་ཡང་མདོར་བསྡུས་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་ཡོད། 那其实讲到了这一段啊，其实有很多可以说的，但我想不见得都要在今天这样的时刻来介绍。但是我觉得这当中有提到这个不净的八物，为什么会提到这不净的八物？我觉得针对这个部分，我想做一些介绍，尤其是当中提到的酒跟肉的部分，我想多简略的来讲说一下。 དེ་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པའི་དེ་སྲོལ་འབྱེད་རྗེ་སྒམ་པོ་པ་ད་ལུང་བསྟན་པའི་སྐབས་ལ་ཡང་ད་ལུང་བསྟན་པའི་མདོ་ཕལ་ཆེར་གཉིས་གསུམ་ཅིག་ཡོད་རེད། དེ་འདྲ་ཅིག་ནང་ནས་ལུང་བསྟན་པའི་སྐབས་ལ་ཡང་མ་འོངས་པ་ལ་ཡང་ཨ་ནི་ཁྱོད་རང་གི་འཁོར་ལ་ཡང་ཨ་ནི་ག་རེ་ཞུ་དགོས་རེད། ད་དེའི་འཁོར་ལ་ཡང་ཨ་ནི་མ་དག་པའི་དངོས་པོ་བརྒྱད་དང་བྲལ་བ་ཡོང་གི་རེད། དེ་འདྲ་ཅིག་ལུང་བསྟན་བྱས་ཡོད་རེད། དེ་འདྲ་ཅིག་ལུང་བསྟན་བྱས་ཡོད་པ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་མ་དག་པའི་དངོས་པོ་བརྒྱད་གསུངས་པ་འདི་དེ་འདྲ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་མ་དག་པའི་དངོས་པོ་བརྒྱད་དེ་གྲངས་འདྲེན་སྟངས་ལ་མ་དག་པའི་དངོས་པོ་བརྒྱད་ངོས་འཛིན་བྱེད་སྟངས་ལ་ཡང་ཕྲན་བུ་ཕྲན་བུ་མི་འདྲ་བ་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་པས་ནས་སྐབས་འདི་ལ་ཡང་གསུངས་པའི་མ་དག་པའི་དངོས་པོ་བརྒྱད་དེ་ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་ཁོ་རང་གིས་བཞེད་པའི་མ་དག་པའི་དངོས་པོ་བརྒྱད་དེ་དེ་ཡིན། ཨ་ནི་གཞན་དག་དེ་གི་དེ་ཨ་ནི་ལུགས་གཞན་གྱིས་བཞེད་པ་རེད། ད་རང་ལུགས་ཟེར་ན་འདྲ་འདུག་རྗེ་བཙུན་མི་བསྐྱོད་རྡོ་རྗེ་ཁོ་རང་གིས་བཞེད་པའི་ལུགས་ཀྱི་མ་དག་པའི་དངོས་པོ་བརྒྱད་ཀྱི་གྲངས་འདྲེན་སྟངས་དེ་འདི་ཡིན་གསུངས་པ་རེད། བྱས་ཙང་ད་འདི་ཨ་ནི་ད་མདོར་ན་འདི་མ་ཡིན་པ་ཡང་ཁྲིད་ཐུང་རྒྱ་ཚ་འདིའི་ནང་ལོགས་ཡང་ཁྲིད་གཞན་དག་ཅིག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་བརྒྱད་མ་དག་པའི་དངོས་པོ་བརྒྱད་དེ་སྤོང་དགོས་ཡོད། མ་དག་པའི་དངོས་པོ་བརྒྱད་དེ་མ་སྤངས་ན་དེ་ནི་བཀའ་བརྒྱུད་པའི་གྲལ་དུ་གཏོགས་ཀྱི་མེད་ཟེར་ཅིག་དེ་འདྲ་ཅིག་གསུངས་ཡོད་རེད། དེ་མི་ལྡོག་པའི་རྒྱུ་མཚན་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དྭགས་པོ་ལྷ་རྗེ་ལུང་བསྟན་པའི་གི་མདོ་ཚིག་གི་ནང་ལོགས་ལ་ཡ་ཨ་ནི་འཁོར་མ་དག་པའི་དངོས་པོ་བརྒྱད་དང་བྲལ་བ་ཅིག་ཡོང་གི་རེད་ཅེས་ལུང་བསྟན་པ་ཡིན་པ་ཡིན་ཙང་ད་བཀའ་བརྒྱུད་པའི་ད་རྗེས་འཇུག་རྣམ་དག་རེ་བྱས་པ་ཡིན་པ་ཡིན་ན་ཨ་ནི་རྣམ་པར་དག་པ་རེ་བྱས་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཞུ་རེད། ལྷག་པར་དུ་དེའི་ནང་ནས་ཀྱང་ཕལ་ཆེར་རབ་ཏུ་བྱུང་བ་ཡིན་ས་རེད། རབ་ཏུ་བྱུང་བ་རེ་བྱས་དེ་འདྲ་བྱས་པ་ཡིན་པ་ཡིན་ན་དེ་ནི་ག་རེ་ཞུ་རེད་ད། མ་དག་པའི་དངོས་པོ་བརྒྱད་པོ་འདི་སྤང་དགོས་ཡོད། ད་འདི་འདྲ་ཁྲིད་གཞན་དག་ཅིག་ནང་དེ་འདྲ་ཅིག་གསུངས་ཡོད་རེད། 那这个八种物品啊，那要断除，那是这最早呢，在佛陀释迦牟尼佛为了这个，也就是达波噶举的创始人，也就是冈波巴大师做授记的时候，这在两三部佛经当中都有提到，就是说未来呢，这个达波噶举的这些弟子们，也就是他的这个冈波巴大师的眷属们、弟子们呢，他们都会远离这八种不净物的。所以当时佛陀在经典中有这样子的一个授记，所以这是为什么在这里会提到这八种不净之物哦。那是哪八个？在其实一些不同的教本当中是有一些不同的解释，但是这里我们看到这八个是由第八世大宝法王他认为的有这八种，这也可以说就是自宗所做的一个认为。那么，同样呢，在百段引导文的有其他几篇这个引导文当中呢，它还有再有一段文字有形容到说，我们身为噶举的追随者弟子们，就应该要断除这八种不净物。那如果不断除的话，就不算是噶举的这个弟子了。那这里为什么说不算呢？其实就像刚刚有提到过，这是因为佛陀在他的经典当中就有授记说，哦，只要是这个达波噶举，也就是冈波巴大师的追随者的话，他们都会远离这八种不净物的。所以依靠这样的一个授记，所以会有这样的一种说法哦。换句话说，如果我们想要成为一个清净的一个噶举弟子的话，那么我们就应该要断除这八种不净物，尤其是出家众是要断除这八种不净物的。 ད་བྱས་ཙང་ངོ་མ་ད་ལོ་ཁ་ཤས་སྔོན་ལ་ཡ་ཨ་ནི་ངས་དེ་ག་རེ་ཟེར་དེ། བཀའ་བརྒྱུད་སྨོན་ལམ་ད་ཐེངས་ག་ཐེངས་དྲན་གི་མི་འདུག་ཡ། ད་ཐེངས་དེ་ཚོ་མ་དྲན་ན་འགྲིག་འདུག་ཡ། གང་ལྟར་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་ངས་དེ་ཤ་སྤོང་ཡ་དམར་སྤོང་ཡ་སྐོར་ལ་ཡ་ཅིག་ག་རེ་ཟེར་ད་མ་ཨ་ནའུན་སི་མེན་ཊི་ཟེར་ནའང་འགྲིག་གི་མི་འདུག་ད་ག་རེ་ཟེར་ཁྱབ་བསྒྲགས་ཟེར་ནའང་འགྲིག་གི་མི་འདུག་ད་གང་ལྟར་ make a suggestion, notice, make a notice. ད་གང་ལྟར་དེ་འདྲས་ཅིག་བྱས་པ་རེད། དེའི་སྐབས་ལ་ཡ། ཨ་ནི་འདི་བཤད་རྒྱུ་བྱུང་བ་རེད། ད་མ་དག་པའི་དངོས་པོ་བརྒྱད་ཟེར་ཡ་དེའི་སྐོར་བཤད་རྒྱུ་བྱུང་བ་རེད། ཡིན་ན་ཡང་དེའི་རྗེས་ལ་ཡང་ངས་སྐད་ཆ་འདྲ་མི་འདྲ་མང་པོ་ཅིག་གོ་སོང་། ད་དེ་བྱས་ནས་དེ་གི་དེ་ཨ་ནའུན་སི་མེན་ཊི་བྱས་ནས་ལོ་མང་པོ་ཕྱིན་ཚར་རེད། བྱས་ཙང་ལོ་མང་པོའི་རིང་སྐད་ཆ་འདྲ་མི་འདྲ་མང་པོ་གོ་ཡ་འདུག་ཁ་ཤས་ག་རེ་ཟེར་གི་འདུག་ཟེར་ན། ཨོ་ད་ཁོས་དེ་ཨུ་རྒྱན་འཕྲིན་ལས་རྡོ་རྗེ་ཁོས་ཨེ་བས་ཤ་མ་སྤངས་ན་བཀའ་བརྒྱུད་པ་མ་རེད་ཟེར་གི་ཡོད་རེད་ཟེར། ཨོ་ཁེ། དེ་བཀའ་བརྒྱུད་པ་མ་རེད་ཟེར་དེ་ངས་ལབ་བཞག་དེ་ནི་འགལ་མ་རེད། ད་མི་བསྐྱོད་རྡོ་རྗེ་ཡིས་གསུངས་བཞག་པ་རེད། ད་དེ་ཡང་བཀའ་བརྒྱུད་འདི་པར་མི་གཏོགས་པས། བཀའ་བརྒྱུད་འདི་པའི་ not included in བཀའ་བརྒྱུད་ sort of lineage or something, follower. ད་གང་ལྟར་དེ་འདྲས་ཅིག་བྱུང་བ་རེད། ད་གང་ལྟར་དེ་གནད་འགག་ཆེ་ས་གང་མི་འདུག་ད་དེ་མི་བསྐྱོད་རྡོ་རྗེ་དེ་ན་གསུངས་ཡོད་རེད་མ་གཏོགས་པའི་ངའི་ཨའི་ཌི་ཡ་རུ་བྱས་བྱས་ཨ་ད་ཁྱོད་རང་ཡིན་གཅིག་མིན་གཅིག་ཤ་སྤང་དགོས་རེད། ཤ་མ་སྤངས་ན་ཁྱོད་རང་བཀའ་བརྒྱུད་པ་མ་རེད་དེ་འདྲས་ལབ་ཡོད་མ་རེད། ཡིན་ནའི་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་མ་དག་པའི་དངོས་པོ་བརྒྱད་དེ་སྤང་དགོས་ཡོད། མ་དག་པའི་དངོས་པོ་བརྒྱད་དེ་མ་སྤངས་ན་བཀའ་བརྒྱུད་འདི་པར་གཏོགས་ཀྱི་མེད་ཟེར་བྱས་དེ་གསུངས་ཡོད། ད་ཡིན་པས་ནས་ད་དེ་ལ་དཔེ་ཅིག་ག་རེ་ཟེར་བ། ཡང་པའི་གུ་ཡངས་པ་འདྲ་པོ་ཅིག་དང་དོག་པ་འདྲ་པོ་ཅིག་གཉིས་བསམ་བློ་བཏང་ན་ཡང་བཏང་མེད་ན་ད་མ་བཏང་རང་བཏང་འདྲ་པོ་ད། ད་གུ་ཡངས་བྱས་ན་བཀའ་བརྒྱུད་པའི་ཕོ་ལོ་ཝར་པའི་རྣམ་པར་དག་པ་འདྲ་པོ་ཅིག་ད་གང་ལྟར་ག་རེ་ཟེར། དཔེར་ན་རྗེ་བཙུན་མི་ལ་འདྲ་པོ་ཅིག་ལྟ་བུ་ད་དེ་འདྲས་ཀྱི་པའི་ག་རེ་ཟེར་ཚེ་འདི་བློས་གཏོང་འདྲ་པོ་བྱས། ད་ནང་བཞིན། བྱང་ཆུབ་ཀྱི་སེམས་ཀྱི་པའི་རྒྱུད་སྦྱོང་བསྡད་པ། ད་བླ་མ་ལ་མོས་གུས་བརྟན་པོ་ཡོད་བསྡད་པ་རེད་པ། དེ་འདྲ་ཅིག་གང་ཟག་རེད་པ་ཅིག་དེའི་ཆེད་དུ་པའི་ fully dedicated བསམ་པ་རེད་པ། དེའི་ཆེད་དུ་པའི་དེ་ག་རེ་ཟེར་པའི་ཡོད་ཚད་བློས་གཏོང་བྱེད་མཁན་ཅིག་མི་ཅིག་ངོས་ནས་བཤད་པ་ཡིན་པས་ན་མ་དག་པའི་དངོས་པོ་བརྒྱད་སྤོང་ཡ་དེ་ཅིག་བྱས་ན་ཁོ་ལ་དཀའ་ལས་ཁག་པོ་ཡིན་གྱི་མ་རེད། ལས་སླ་པོ་ཅིག་ཡིན་གྱི་རེད། ཁོ་རང་བཞིན་སྤོང་འདྲ་པོ་ཅིག་ཡིན་གྱི་རེད། ད་ཡིན་ན་སྤྱིར་བཏང་གི་བྱས་ཙང་བཀའ་བརྒྱུད་པ་རྣམ་པར་དག་པ་ཞིག་བྱེད་དགོས་ན་དེ་འདྲ་བྱེད་དགོས་རེད། སྤྱིར་བཏང་བཀའ་བརྒྱུད་བྱེད་དགོས་ན་ད་དེ་དྲག་ཟེར། ད་ཅིག་གུ་ཡངས་པོར་ཅིག་བཤད་ན་དེ་འདྲ་བྱས་ན་འགྲིག་མི་འདུག་ད་གང་ལྟར་དེ་སྐད་ཆ་གང་མ་རེད་ད། ཡིན་ན་ངས་འདི་ལྟར་དེའི་སྐོར་བཤད་ཡ་དེ། ད་ངས་དེ་བཤད་བཤད། 在几年前呢，大概是就某一次的这个祈愿法会当中，我也不记得是哪一届了。总之，在那一届的祈愿法会上呢，我就有做一个宣布，或者说也可以说是做了一个建议吧，就是要呼吁这个噶举弟子呢都要断肉。在当时呢，我在呼吁的时候、建议的时候，也有提到这个八种不净物应该断除的情况。那从当时宣布到现在也许多年了，在这许多年当中，当然我也陆陆续续听到一些大家的一些回应。最常说的就是说，哦，这个乌金钦烈多杰呢，他说这个不断肉的话就不是噶举弟子等等哦。那么，但其实我想说的就是，这并不是我说的，这是第八世大波法王说的。当然，这个并不重要，所以重点我们在这里看到了当时第八世法王他怎么说的，所以并不是我自己这样子提到的。总之呢，针对这一句话，当然我们或许解释上来讲，可以从一个比较宽广的角度去讲，或者一个比较窄的角度去讲啊。那当然可能也不得不这么去解释它哦，要不然的话，很多人都不算是这个噶举行者，这样也不行。所以我在想，解释这一段的话，可以这样子来讲吧。可以说，对于一个清净的这个噶举弟子，还有一般的噶举弟子，大概可以分为这两种吧。那么也就是说，这个八种要断除八种不净卧，这是对于一个清净的一个这个噶举弟子来说，举例来说，像是谁呢？像是密勒日巴尊者吧，他是完全舍弃了今生，而且他这个圆满具备了菩提心，而且他具备了对于上师这种稳固的虔诚跟信心。那他是完全舍弃一切的这样子的一个清净的噶举的行者。所以对他来说呢，其实这种八种不净物要断除是很容易的。换句话说，其实他自然而然就会断除这八种不净物的。那么这是对于一般清净者来说是这样子要讲。那当然，从一个比较宽广的角度来解释这一段的话，就是说对于一般噶举来说，或许就不一定要这么做到了。 ད་གང་ལྟར་ཡང་ངས་ཟེར་དེ་གང་ལྟར། སྤྱིར་བཏང་གི་ཤ་ཟ་བ་ཙམ་ཞིག་ད་སྐྱོན་རེད་ཟེར་ལབ་དུས་དཀའ་ལས་ཁག་པོ་རེད་བ། བཀའ་བརྒྱུད་ཀྱི་བླ་མ་དེ་གོང་མ་དེ་འདྲས་ལ་བཀའ་བརྒྱུད་ཀྱི་བླ་མ་གོང་མ་ཚོའི་ནང་ལ་ཤ་མཆོད་མཁན་མང་པོ་ཡོད་ཀྱི་རེད། ད་དེ་རིང་ཡིན་དུས་ཙང་ནས་དེ་ཤ་མཆོད་པ་ཙམ་ཞིག་དེ་སྐྱོན་རེད་ཟེར་གོ་མ་རེད། ད་གང་ལྟར་ཡང་དེ་ལྟ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་གཙོ་བོ་གཙོ་བོ་དེ་ང་རང་ཚོ་ཆོས་ཉམས་སུ་ལེན་མཁན་ང་རང་ཚོའི་ངོས་ནས་ད་ཅིག་བསམ་བློ་ཞིག་གཏོང་དགོས་འདུག་ཟེར། ངས་དེ་སྐབས་ལ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གཙོ་བོ་ང་རང་གི་ཚོར་བ་བཤད་བསྡད་པ་དང་། གཞན་དག་དེ་ཚོ་ཤ་ཟ་གི་ཡོད་པ་དེ་སྐྱོན་ཡིན་མིན་ངས་ཐག་གཅོད་བྱེད་ཐུབ་ཡག་གི་ཡོད་མ་རེད། ད་གཙོ་བོ་དེ་ང་རང་གི་བས་ག་རེ་ཞུ་ད། ང་རང་གི་ད་ག་རེ་ཞུ་ད་རྒྱུད་ཚོད་ཟེར་མ་རེད། ང་རང་གི་གནས་སྟངས་རུ་དེའི་ཐོག་ནས་ཕར་འགྲེལ་བཤད་རེ་ཞུ་བསྡད་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ན། སྤྱིར་བཏང་ད་ག་འདྲ་ཞིག་ལབ་དགོས་ད། ད་ཅིག་ཚང་མས་ཧ་གོ་རེད། ལྷག་པར་དུ་ང་ཚོ་ཅིག་ཕྱི་རྒྱལ་ལ་ཡོད་མཁན་ཚོས། ཕྱི་རྒྱལ་ལ་ཡོད་དེ་ངས་ཁྱེད་རང་ཚོས་པའི་མང་ཆེ་རྒྱུས་ཡོད་རེད། ཨ་ནི་ཅིག་སྲོག་ཆགས་མང་པོ་ཅིག་སྲོག་ཆགས་དུད་འགྲོའི་རིགས་པའི་ས་ཡ་བྱེ་བ་མང་པོ་ཅིག་ང་རང་ཚོས་ཅིག་ཁ་ཟས་ཆེད་དུ་ཉི་མ་རྟག་པར་རེ་བཞིན་པའི་ག་རེ་ཞུ་རེད། གསོད་གཏུབ་བྱེད་བསྡད་ཀྱི་ཡོད་པ་ཅིག་དང་། ཨ་ནི་ག་རེ་ཞུ་རེད། མནར་གཅོད་མྱངས་བསྡད་ཀྱི་ཡོད་པ་ཅིག་དེ་ཁོ་གསལ་པོ་ཞེ་དྲག་རེད། ད་དེ་དངོས་གནས་ཚུལ་གསལ་པོ་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། གཉིས་པ་དེ་ད་ང་རང་ཚོ་ག་རེ་ཞུ་རེད། སྟོན་པ་ཐུགས་རྗེ་ཅན་གྱི་བཀའ་དྲིན་ལ་བརྟེན་ནས། ཅིག་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་ཅིག་ཕ་དང་མ་ཡི་འདུ་ཤེས་བཟང་པོ་སྐྱེ་ཡ་རུ་འདི་འདྲ་ཅིག་གི་གོ་སྐབས་རེ་བྱུང་། དེ་རིང་ཡིན་དུས་ཙང་ཁམས་གསུམ་ཕ་དང་མ་ཡི་འདུ་ཤེས་སོ་སོ་སྐྱེ་མ་ཐུབ་ན། ད་གང་ལྟར་ཡང་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཡིན་པ། སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་ཡིན་བསྡད་པ་ཅིག་ཡིན་པ་ཅིག་གིས་ད་གང་ལྟར་གོ་རྟོགས་རུ་ཅིག་ང་ཚོར་བྱུང་བ་རེད། དེ་བྱུང་བ་ཙམ་དུ་མ་ཟད་པའི་སོ་སོ་རང་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་། སེམས་ཅན་ཐམས་ཅད་བདེ་བ་ང་རང་གིས་སྒྲུབ་ཀྱི་ཡིན། སྡུག་བསྔལ་སེལ་ཡག་དེ་ཚོ་ཡིན་ན་ཡང་ང་རང་གིས་བྱེད་ཀྱི་ཡིན་བྱས་བྱས་དེ་འདྲ་ཅིག་གིས་པའི་ང་ཚོས་ག་རེ་ཞུ་ད། དམ་བཅའ་ཟེར་ནའང་འདྲ་འདུག་ཡང་ན་དེ་འདྲ་ཅིག་གིས་པའི་ཁུར་རུ་ཅིག་ལེན་ཡོད་རེད། དེ་གཉིས་པ་དེ་རེད། ད་དེ་ནས་ཡིན་དུས་ཙང་ནས་ང་ཚོས་དེ་འདྲ་ཅིག་ཁུར་ཅིག་ལེན་པའི་ལེན་གྱིན་ལེན་གྱིན་ལ་ཡང་དེའི་ཞོར་དེ་ནས་ཡང་དེ་ག་རེ་ཞུ་བ་དེ་ཡང་ཅིག་ག་རེ་ཞུ་ཡང་ཤ་ཟ་དེ་ལ་བསམ་བློ་རྩ་བ་ནས་མ་བཏང་བ་བྱས། དཔེ་ཟ་རྐྱང་རབ་བྱས་བཞག་ན་དེ་དེ་འགྲིག་མི་འདུག་ཅིག་བསམ་བློ་གཏོང་དགོས་ཡ་ཅིག་ཆགས་འདུག་ལམ་སང་སྤང་ཟེར་ཡ་དེ་ཡང་གནས་སྟངས་ཁག་རེད། ངས་སྔོན་མ་དང་པོ་ལབ་དུས་ནས་ཡིན་གཅིག་མིན་གཅིག་སྤང་དགོས་ཡོད་ཟེར་ལབ་ཡོད་མ་རེད། ད་གང་ལྟར་ང་ཚོས་ཅིག་དེ་བསམ་བློ་གཏོང་དགོས་ཡ་ཅིག་རེད་འདུག་ད་དེ་ད་ག་ཟེ་བའི་ཟ་རྐྱང་རབ་བྱས་ནས་བཞག་རེད་མི་འདུག་དེ་ང་ཚོས་བསམ་བློ་གཏོང་དགོས་ཡ་ཅིག་ཁོན་སོན་བྱེད་དགོས་ཡ་རབ་ཅིག་དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་འདུག་མ་གཏོགས་དེ་ལས་སླ་པོ་ཅིག་རེད་མི་འདུག་ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་བསམ་བློ་གཏོང་དགོས་ཡ་ཅིག་རེད། 因此呢，针对这个断肉这一段啊，其实我最主要的意思是什么呢？也不能完全说吃肉它就是不好的一件事情哦。那么，因为过去许多噶举的这些成就者，他们也就是有吃肉的，所以你也不能说哦，你也不能说这样子是一种过患，是不好的，这也并不是我最主要的用意哦。那其实这真的是我们，我希望透过这个呼吁呢，是我们每一个修行者都应该要有一种警惕，都应该要考虑、关心到的，就是吃素的这件事情哦。那尤其在当时那个情况之下，我讲到要断肉的时候，最主要还是我自己的一个感受哦。那我并不是在批评说其他吃肉是不好的，我完全没有这个意思。换句话说，其实是以我自己的当时的一个可以说心性的一个程度而讲说断肉它是一件应该做的事情等等。那其实讲到为什么要断肉，其实大家也都比较清楚，尤其很多国外的人们其实更清楚，因为我们很清楚看到说，有这些上万、成千上万的动物哦，就为了因为要变成是我们的食物而被宰杀，而甚至在受着许多的痛苦。这是一个原因，所以我们可以考虑要断肉。在第二个原因是，可以说因为佛陀的大悲，那我们很感恩。为什么呢？因为让我们有了一种了解说，啊，原来三界一切众生都是我们的母亲。那因为佛陀的教导之下，我们有了这样的一种观念。那么，而且也让我们了解到众生跟我们一样，都想要离苦得乐。不仅是我们有这样的观念，而且我们也要如同菩萨的行持哦，我们要去实践，给予众生痛苦，给予众生快乐，帮助他们远离痛苦。这可以说是一种我们的誓言，也可以说是我们的一种承担。所以常常想到说，哦，我们有这样子的观念，我们有这样子的实践的时候，所以为什么要谈到断肉？我就希望大家有一个认识哦，至少说，你不要是哦，一边又在实践这个菩萨行，但是呢，你却完全不考虑这个菩萨的行持，然后还一边这样子的吃肉，这样是并不好的。所以意思呢，当时我在讲要断肉，并不是说大家就一定要断肉，并不是，而是希望大家要有一个提醒自己的心，就是甚至你在一边吃的时候，也要提醒自己对于众生的这种悲心要关心哦，那这是很重要的。 སྤྱིར་བཏང་ང་ཚོས་དེ་བོད་པའི་གི་དེ་ག་རེ་ཞུ་དགོས་རེད། ད་བོད་པ་ལ་ཡ་ཤོད་སྲོལ་རེད་པས། saying། ཤོད་སྲོལ། saying། saying རེད་པས། དེ་འདྲ་ཡོད་རེད། དེ་ག་རེ། ཤ་དེ་སྙིང་རྗེ་ཅན་དེ་ཚོས་ཤ་ཟ་བ་རེད། སྙིང་རྗེ་ཡོད་པ་དེ་ཚོས་ཤ་ཟ་བ་རེད། ངས་སྔོན་མ་དེ་ཆུང་ཆུང་སྐབས་དེ་དེ་མང་པོ་གོ་མྱོང་། དེ་སྙིང་རྗེ་ཡོད་པ་དེ་ཤ་ཟ་ག་རེ་ཟེར་གྱི་ཡོད་ན་བསམ་པ་མགོ་མ་ཚོས་ནས། ད་རྗེས་མ་གཞི་ནས་དེ་མགོ་རུ་ཚོས་སོང་། ད་ཡིན་ན་དེ་ལས་སླ་མི་འདུག་ད་དེ་ག་འདྲ་རེད་ཟེར་ན། ད་དཔེར་ན་ཅིག་ཡང་མཚམས་མཚམས་ག་རེ་ཟེར་ན། དཔེར་ན་དེ་ག་འདྲ་རེད་ཟེར་ན། ད་གཟུགས་པོའི་གནས་སྟངས་རེད། དཔེར་ན་མཚམས་མཚམས་དཔེར་ན་འདུལ་བའི་ནང་ལོགས་ལ་ཡ་ཤ་ཟ་ཆོག་པ་གནང་བ་ཡོད་རེད། ཤ་ཁ་ཤས་ཅིག་བཀག་ཡོད་རེད། ད་སྤྱིར་བཏང་གི་གཞི་རྩའི་ཆ་ནས་ཤ་ཟ་ཆོག་ཡོད་རེད། ད་རྣམ་གསུམ་དག་པའི་ཤ་ཟ་དེ། རང་གི་ཆེད་དུ་བསད་པའི་མཐོང་ཐོས་དོགས་གསུམ་མེད་པ་ཅིག་དགོས་རེད་པ། ད་དེ་ཚོ་ག་ལ་དགོས་རེད། ད་དེ་འདྲས་ཀྱི་མཐོང་ཐོས་སོ་སོའི་ཆེད་དུ་བསད་པའི་གི་བསད་པ་དངོས་སུ་མ་མཐོང་བ་མ་ཐོས་པ་ད་ག་དོགས་པ་མེད་པ་དེ་འདྲ་ཅིག་ཤ་ཅིག་ཟ་ན་འགྲིག་གི་ཡོད་རེད་གསུངས་དང་། ད་དེ་ཡང་ང་རང་འདུག་སེ་བརྟག་དཔྱད་བྱས་པ་ཡིན་ན་སྤྱིར་བཏང་ག་འདྲས་རེད་ཅེ་ན་ད་དེ་ཡང་གཙོ་བོ་ག་རེ་ཞུ་དགོས་རེད། དགེ་སློང་ནད་པ་རེད་པ། ཨོ་དེ་འདྲས་ལ་ཡ་གནང་བ་མ་གཏོགས་པའི་ཅིག་ག་འདྲས་རེད་ཅེ་ན་བསམ་པ་དེ་ཅིག་བརྟག་དཔྱད་བྱེད་ཡ་ཅིག་རེད་ཤག་ད། ད་གང་ལྟར་ཡང་སོ་སོའི་གི་གཟུགས་པོའི་གནས་སྟངས་ཀྱི་དབང་གིས་ཤ་ཟ་དགོས་ཡ་ཅིག་དཔེར་ན་གཟུགས་པོ་ལ་དེ་པྲོ་ཊིན་ཟེར་གྱི་འདུག་དེང་སང་། པྲོ་ཊིན་ཟེར་གྱི་འདུག་ད་བོད་སྐད་ལ་ད་སྤྲི་དཀར་ཟེར་གྱི་འདུག་ད་གཟུགས་པོའི་བཅུད་ཟེར་མ་འདང་བའི་གནས་སྟངས་ཀྱི་ཐོག་ནས་ཡང་ཁ་ཤས་ཁ་ཤས་མ་ཟ་ཀ་མེད་རེད་ཡོང་གི་འདུག་བ། ད་དེ་འདྲའི་མ་ཟ་ཀ་མེད་བྱུང་བའི་སྐབས་ལ་ཡང་ཟ་དགོས་རེད་པ། ད་ཟ་དུས་ཟ་ནས་ད་ནམ་རྒྱུན་གྱི་མིའི་ཤ་ཟ་ཟ་བྱས་ཟ་ན་འགྲིག་མ་རེད་ད། དེ་དུས་ཟ་ནས་ཤ་ཟ་ལུགས་མི་འདྲ་བ་ཅིག་བྱས་ཟ་དགོས་རེད། ག་འདྲས་ཟ་དགོས་རེད་ཟེར་ན། ཤ་དེ་མདུན་དེ་འགྲིག་འདན་མ་ནང་དེ་ཟ་མ་རེད། ད་འདན་མ་ནང་ཡིན་ན་ཕོར་པ་ནང་ཡིན་ན་ག་པར་འགྲིག་འདི་མདུན་དེ་འགྲིག་ད་དེ་མདུན་དེ་འགྲིག་ལམ་སང་ཟ་ཡ་ཡོད་མ་རེད། སྙིང་རྗེ་ཆེན་པོ་ཐུན་གཅིག་སྒོམ་དགོས་རེད། སྤྱིར་སེམས་ཅན་ཐམས་ཅད་ལྷག་པར་དུ་དེ་ནི་ད་ག་རེ་ཞུ་རེད་དེ་ག་རེ་ཞུ་སེམས་ཅན་ད་ཤ་ག་རེ་ཞུ་རེད་དེ་ད་དེ་གང་ཟེར་དགོས་རེད། ད་དེ་དུད་འགྲོ་དེ་ལ་ཡང་དམིགས་བྱས་ཨ་ནི་སྙིང་རྗེ་ཅིག་སྒོམ་དགོས་རེད། སྙིང་རྗེ་སྒོམ། ད་སྙིང་རྗེ་སྒོམ་ཚར་བའི་རྗེས་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་པའི་མཚན་སྔགས་འདོན། ད་ནང་བཞིན་གཞན་དག་དེ་འདྲའི་དམིགས་བསལ་ཤ་ཡི་ཆེད་དུ་སྡིག་སྦྱོང་གི་སྔགས་དེ་འདྲ་ཡོད་དེ་ཚོ་འདོན། ད་དེ་ཚོ་འདོན་ཚར་བའི་རྗེས་ལ་ག་རེ་བྱེད་དགོས་ཟེར་ན། ཕ་ཡི་མ་ཡི་ཤ་དང་བུ་ཡི་ཤ་ཡི་འདུ་ཤེས་བཞག་ནས་ཟ་དགོས་ མ་ཡི་ཤ་ཡིན་པ་ཅིག་དང་བུ་ཡི་ཤ་ཡིན་པའི་འདུ་ཤེས་བཞག་ཟ་དགོས་རེད། ད་དེ་ཟ་ལུགས་གཅིག་རེད། ད་དེ་ལ་སྒྲུང་གཅིག་ཡོད་རེད། དེ་སྒྲུང་དེ་གཅིག་བཤད་ན་མི་འགྲིག་གི་མི་འདུག 那么在藏传佛教里面，其实有一种说法，就是悲心者是吃肉，有这样子的一句话哦。那么应该吃肉，悲心者应该吃肉。那么，也不能说是 should，也不能说是应该，就是悲心者吃肉。总之有这样一句话。那么我在小的时候就常常听到有这样的一段话，当时也并不是很懂了，但慢慢慢慢我也在有一些些了解，但这个其实并不容易的。所谓悲心者吃肉这件事，其实也并不容易。那么其实你看，在律典当中啊，佛陀当时是开许可以吃肉的。那这最主要针对的是一些，可以说比丘的身体情况啊，佛陀是有开许吃肉，可以在律典当中这样说吧，他基本上是可以吃肉，但谈到的呢是三净肉。那么，但其他的肉是断除的，但三净肉呢是可以被食用的。所以三净肉它指的是指说，你没有亲眼看到这是为你杀，或者亲耳听到说这是为你而杀的肉，同时你也没有任何疑惑说这是不是为你而杀等等。那么远离了这三种情况的肉呢是可以吃的。当然，经过了蛮多时间，我也去了解这个律典等等，看到似乎也最主要佛陀开许这样子的三净肉，是为了当时的这个身体有疾病的这些比丘们而做的开许的。当然，或许还要再更深入研究律典，会有更清楚的了解。所以这里就讲到说，OK，吃肉跟这个身体健康的一个关系。那的确，现在医学上似乎也有提到说，很多一些动物的蛋白质哦，那必须是很多人需要这个动物的蛋白质，需要吃，所以需要吃这个肉。但是好，我们这样的情况之下要吃肉的话呢，它是有几个步骤的，是要在悲心的情况下而吃的。首先第一个，譬如说这一块肉好了，它在你的碗中或者是在你的盘子上的时候，首先你不要马上啊就这样子就吃它，不行。先要做的是什么呢？你要先观修悲心。那一段时间你要观修悲心，这个悲心你是可以缘想的是一切的众生，尤其你要特别缘想着这个，可以说这块肉来自于这块肉的这个动物，这个生命，你特别要对它观修悲心，然后要念诵佛的名号，或者是持诵咒语，然后之后还有像是一些灭罪的真言、咒语等等，也都要试着去念诵。再者呢，接着呢，要吃的时候要做一段观想。你要观想呢，这是如同父亲，或者是如同你的孩子一般的肉哦，这样子来观修而食用。 ད་དེ་ཕ་དང་བུ་ཡི་ཤ་ག་འདྲ་ཟ། ད་དེ་ཟ་དེ་ཟ་ལུགས། ད་དེ་སྒྲུང་ཅིག་བཤད་ན་མ་གཏོགས་དེ། ད་དེ་ག་འདྲས་ཟ་བ་རེད། ད་དེ་བུའི་ཤ་དེ་ག་འདྲས་ཟ་བ་རེད། ད་དེ་བསམ་བློ་བཏང་ཡ་དེ་དང་ཡང་ཟ་རྒྱུ་དེ་དང་མཉམ་དུ་ཅིག་ཡོང་ས་མ་རེད། དེ་ག་འདྲས་རེད་ཟེར་ད་སྒྲུང་ཅིག་འདུག་དེ་སྒྲུང་དེ་འབྲུག་པ་ཀུན་ལེགས་ཀྱི་བཀའ་འབུམ་ནང་འདུག་སྒྲུང་དེ་ཡག་པོ་འདུག་འབྲུག་པ་སྨྱོན་པའི། བོད་ཀྱི་སྨྱོན་པ་གསུམ་གྱི་ནང་འབྲུག་པ་སྨྱོན་པའི་གི། ཁོང་གིས་ག་རེ་གསུངས་འདུག་ཟེར་ན། སྔོན་མ་ལུང་པ་གཅིག་ལ་ཡ། ཐན་པ་ཆེན་པོ་ཞིག་བསྟན་པ་རེད། ཐན་པ། ཐན་པ་བསྟན་ནས་ལོ་ཏོག་མེད་ནས་ཟ་རྒྱུ་མ་རྙེད་མུ་གེ་བྱུང་བ་རེད། དེ་ནས་ནུས་ཙང་ན་དེ་མི་ཚང་གཅིག་ལ་ཡ་ཨ་ཕ་རྒན་གོག་གཅིག་ཨ་མ་རྒན་གོག་གཅིག་སྤུ་གུ་གཅིག་ཡོད་རེད། སྤུ་གུ་ལོ་ཆུང་ཆུང་ཅིག་ལོ་ཆུང་ཆུང་ཙམ་པ། ད་ཟ་རྒྱུ་མེད་དུས་ཙང་ན་ད་ག་རེ་བྱེད་ཟེར་ན། ད་ཟ་རྒྱུ་རྩ་ནས་མེད་དུས་ཙང་ན། ཨ་ཕ་ཨ་མ་དེ་གཉིས་རྒན་གོག་གཉིས་ཀྱི་བསམ་བློའི་ནང་ག་རེ་རེད་ཟེར། ད་ངེད་གཉིས་ཀྱིས་ཤི་ནས། དེའི་གི་ད་ཤ་དེ་དེ་ནི་སྤུ་གུ་དེ་ལ་སྤྲད་དགོས་བསམ། ག་རེ་ཟེར་ན་སྤུ་གུ་དེ་ལ་ཡ་བརྩེ་བ་ཡོད་ཙང་ཤི་བཅུག་གི་མིན་ཟེར། ད་ངེད་གཉིས་ཀྱིས་ཤི་དགོས་བྱུང་ན་ཤི་ནས། ད་དེའི་གི་ཤ་དེ་སྤུ་གུ་དེ་སྤྲད་དགོས་བསམ་འགྲོ། སྤུ་གུ་དེའི་བསམ་བློའི་ནང་ད་ཁོ་གཉིས་ཨ་ཕ་ཨ་མ་གཉིས་ཀྱིས་འདི་འདྲ་བྱས་ན་ཙང་འགྲིག་མ་སོང་། བྱས་ཙང་ང་རང་ཤི་ནས་སྤྲད་དགོས་བསམ། ད་དེ་འདྲ་བྱས་ན་ད་ཐ་མ་རེད་དུས་ཙང་ནས་ད་སྤུ་གུ་དེ་ཁོ་རང་རང་ཤི་བརྒྱབ་རེད། རང་ཤི་བརྒྱབ། ཡིན་ན་ཡང་ཁོ་རང་གི་ཤུལ་ལ་ཡ་ཡི་གེ་ཅིག་ ཅིག་བཞག་ཤོག་རེད། ག་རེ་བཞག་ཤོག་དེ་ནས་ཡི་གེ་དེ་ནས་ག་རེ་བྲིས་ཡོད་ཟེར་ན། ཡིན་གཅིག་མིན་གཅིག་ངས་ཤ་དེ་ཟ་དགོས་ཡོད། དེ་ངས་ཤ་དེ་མ་ཟ་ན་ང་བས་ག་རེ་ཞུ་ཤི་བ་ལ་དོན་མ་བྱུང་། ཤི་ལ་མིག་བཙུམ་ཐུབ་ས་མ་རེད་ཟེར་ད། ཁྱེད་རང་གཉིས་ཀྱི་ཆེད་དུ་ང་ཤི་བ་ཡིན། བྱས་ཙང་ཡིན་གཅིག་མིན་གཅིག་ཟ་དགོས་ཡོད། ད་དེ་འདྲ་ཡིན་དུས་ཙང་ན་ཨ་ཕ་དང་ཨ་མ་གཉིས་མ་ཟ་ན་མི་འགྲིག་ག་རེ་ཟེར་ན་སྤུ་གུ་དེ་བསམ་བློ་དང་དེ་དེའི་རེ་བ་ཡིན་ཙང་མ་ཟ་ན་མི་འགྲིག་ཟ་ན་བྲོ་བ་ཅིག་ག་བ་ཡོད། ཨོ་དེ་འདྲས་ཟ་བར་ད། རོ་བྲོ་བ་ཞིམ་པོ་ཡོང་ཡ། བདེ་བོ་ཡོང་ཡ་དེ་འདྲས་ཆེད་དུ་མ་རེད། ཤ་ཟ་དགོས་གལ་བ་ཡིན་ན་ཡང་། ཨོ་ང་ཚོ་དེ་འདྲའི་བྲོ་བ་དང་རོ་བཅུད་ཡོང་བ་དང་། ཅིག་ག་རེ་ཟེར་བ་ད་ཨིན་ཇིའི་སྐད་ལ་ཡ་དེ་ཅིག་ཟེར་བ། དེ་མི་ག་རེ་ཟ། དེ་མ་རེད། ཌི་ལི་ཤི་སི་དེ་གཅིག་པོ་མ་རེད། ཅིག་དེ་ག་རེ་ཟ་དེ་མིན་ཅིག་ག་རེ་ཟ། དེ་ལོངས་སྤྱོད་པ། སྐྱིད་པོ་གཏོང་ཡ་འདྲ་པོ་ཅིག་དེ་ག་རེ་ཟ། ངས་བསམ་དང་། Enjoy it. Enjoy. Sort of enjoy རེད། ད་བརྗེད་འགྲོ་དྲན་འགྲོ་དྲན་འགྲོ་ཅིག་ཏུ་གཡུག་ཞིག་ད། དེ་འདྲའི་ཆེད་དུ་མ་ཡིན་པ་ད་གང་མདོར་ན་སྲོག་འཚོ་ཡ་ཙམ་གཅིག་པུའི་ཆེད་དུ། ད་དེ་མ་ཟད་ཀ་མེད་རུ་ཅིག་བྱུང་ན་དེ་འདྲའི་བྱ་རེད། དེ་འདྲའི་གསུངས་ཡོད་རེད། བྱས་ཙང་ད་དེ་དེ་དངོས་གནས་ཅིག་ག་རེ་ཞུ་བས། ང་ཚོས་ཤེས་དགོས་ཡ་ཅིག་ཡིན་ས་རེད་བསམ་དྲན་གྱི་ཡོད། 那或许听到刚刚这一段，我会觉得这怎么可能嘛？就是又在吃肉，你还要观想这是如同父亲或者孩子的肉而去吃，这是根本不可能做到的。这是无法想象的可怕的一件事。你心中要这样去观想，还要去吃那个肉，有可能吗？似乎真的是不可能。所以我觉得最好透过一个故事来讲，这是在藏传佛教中的一位大师叫竹巴昆列，在他的教言当中有提到一个故事哦，在形容这样子的一种情况。他说在历史上，当时有一次在某一个地区，他们闹了这个很大的，所以这个竹巴昆列大师呢，他是西藏的三个疯子这种成就者当其中一个，就是三个疯子当中的一个，就是这种大成就者、风雨且行者之类。那他就提到说呢，在一个地方，那有闹这个大的饥荒哦。那么所以当时呢，就有其中一个家庭，有一对年迈的父母，还有一个年幼的孩子。那么闹饥荒是没有任何的食物的，所以当时父母亲就想了，他说：“哎呀，这个我们最好就舍弃自己的生命给这个孩子吧，就把我们的肉给孩子吃。”但孩子呢，他也想，这怎么可能让父母亲给我呢？那所以他说，还是我自杀，我死了，把我的肉来喂养父母吧。所以最后呢，是这个孩子他真的自杀了，然后他在自杀前还留了一个纸条哦。所以这纸条上写了什么呢？就是写给他父母的。纸条上说：“父母啊，你们一定要吃我的这个肉，这是为了你们而我舍弃了这个生命了。所以如果你不吃的话，我是会死不瞑目的，请你们一定要吃我的。”所以父母看到这样的一个纸条，当然也非常的这个难过、感动，也想说这个不吃也不行，但是怎么可能吃得下去呢？好，就像是这样的一种感觉，这个故事是一样的。所以你可以想象，这个父母亲在吃这个肉的时候，他绝对不可能是为了爱，为了要自己的口腹之欲，你知道，为了享受这种美食而吃，完全不可能有这种的念头升起的。他就是为了维生，为了要活下去，所以他非吃不可。好，就是这样的一种感觉。希望透过这个故事呢，让大家可能有在吃这个肉的时候，可能有一些修持悲心上有一些帮助。所以这是我们应该要去观修、去想的。 ད་དེ་འདྲའི་ཟེར་དུས་ལས་སླ་པོ་ཅང་མི་འདུག་དེ། ད་དེ་འདྲའི་ཅིག་གི་ག་རེ་སྔོན་ལ་ཅིག་སོ་སོ་ཡང་ད་དེ་ཅིག་སི་ཡན་ཅང་མི་འདུག་ཡ་ཡོད་ཞུ་ད། ད་དེ་ནས་ཡིན་དུས་ད་གང་ལྟར་ངས་ཟེར་ཡ་དེ་ག་རེ་ཞུ་བ་ཟེར་ན། ད་གང་ལྟར་ཤ་ཟེར་ཡ་དེ་སྤྱིར་བཏང་གི་ག་རེ་ཞུ་བས་ང་ཚོ་ཐེག་པ་ཆེན་པོ། ཨ་ནི་ཅིག་ཐེག་པ་ཆེན་པོའི་ཆོས་ལ་ཡ་བས་ཞུགས་བྱས། ཨ་ནི་ཅིག་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་བས་ག་རེ་ཞུ་བས། ད་ཕ་དང་མ་དང་བུ་དང་། ད་དེ་འདྲའི་གི་བའི་འདུ་ཤེས་བཞག་ནས། ད་དེ་འདྲ་ཅིག་གི་ང་ཚོས་ཅིག་དེ་འདྲའི་གི་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་མིན་ན། ཅིག་བསམ་བློ་གཏོང་དགོས་ཡ་རེད་པ་ཅིག་རེད་ཤག་བསམ་པ་རེད་པ་ཅིག་དེ་གལ་ཆེན་པོ་རེད་པ་ཅིག་ད་དེ་ སྣང་ཆུང་བྱས་ནས་བཞག་མེད་པ་ད་བསམ་གཏོང་བ་ཅིག་ཡིན་པ་འདྲ། ད་དེ་ནས་ཆང་རེད། ད་ཆང་སྐོར་ལ་ངས་མི་ཟེར་ཟེར་ཡ་གི་མི་འདུག་སྤྱི་བཏང་གི་ད་ཆང་དང་ཤ་དེ་ཚོ་གཅིག་པ་རེད་ཡིན་པ་འདྲ། སྤྱི་བཏང་གི་ཆང་ཟེར་ཡ་དེ་ཆང་ལ་སྲེད་པ་མ་ཡིན་པའམ། ཆང་ལ་སྲེད་པའི་དབང་གིས་ཆང་ལ་བའི་ཆགས་པའི་བློ་མེད་པ་བྱས། ད་ཡིན་པ་ནས་མཚམས་མཚམས་ཡང་བའི་སོ་སོ་ཆང་འཐུང་འདོད་རྩ་ནས་མེད་པ་བྱས། ད་ཡིན་ན་ཡང་ཨེམ་ཆི་རུ་དེ་འདྲས་ཀྱི་ཅིག་ཆང་དེ་འདྲས་འཐུང་དགོས་རེད་ཟེར་བ། ད་དེ་འདྲས་ཡང་བོད་པའི་གི་ཊེ་ཌི་ཤི་ནལ་སྨན་སྐད་ཆ་རེད་ད། ཡང་དེ་ཝེ་སི་ཊརན་སྐད་ཆ་མ་རེད་ད། མཚམས་མཚམས་ག་རེ་སྨན་ཁ་ཤས་ཟ་དུས་ཙང་ཆང་འཐུང་དགོས་ཡ་རེད་པ། དེ་འདྲས་སྨན་གྱི་རྟགས་ཟེར་མ་རེད་པས། སྨན་དེ་མར་བཏང་ཡག་ལ་ཡ་ཨ་ནི་ཆང་འཐུང་དགོས་ཡ་དེ་འདྲའི་སྐད་ཆ་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ནས་དེ་དུས་ཙང་ནས་སོ་སོ་ཆང་འཐུང་དུས་རྩ་བ་ནས་མེད་པ་བྱས། དེ་འདྲས་ཀྱི་ཨ་ནི་ཆང་འཐུང་འདོད་མེད་པའི་དབང་གིས་ད་ཆང་འཐུང་པ་ཡིན་པ་ཡིན་ན་ཕལ་ཆེར་ཅིག་ཉེས་པ་ཞེ་དྲག་མེད་བསྡད་པའི་བཟོ་ཅིག་གཞན་མ་གཏོགས་པའི་ཨ་ནི་ད་ག་འདྲ་ཆང་ལ་བའི་ཆགས་པའི་དབང་གིས་ཡིན་པ་ཡིན་ན་ཉེས་པ་ཡོད་བསྡད་པ་རེད། ད་ག་འདྲ་མདོར་ན་ག་རེ་ཞུ་དགོས་རེད། མང་པོ་ཅིག་བཤད་ད་ག་འདྲ་ག་རེ་ཞུ་དགོས་རེད་ད། ཤ་དང་ཆང་དང་དེ་ཚོའི་གི་ད་ཉེས་པ་དེ་ཚོ་ཚང་མ་ལོ་ང་ཚོས་ད་ང་ལས་ཅིག་བྱས་ན་ཁྱེད་རང་ཚོ་རྒྱུས་ཆེ་ཡོད་རེད། ད་ངས་མང་པོ་ཞེ་དྲག་ཅིག་བཤད་དགོས་ཟེར་མཁན་མི་འདུག་ད་མདོར་ན་ག་རེ་ཞུ་དགོས་རེད། འདིའི་ནང་ལ་གསུངས་བསྡད་པའི་མ་དག་པའི་དངོས་པོ་བརྒྱད་དེ་ང་ཚོས་ཅིག་བསམ་བློ་གཏོང་དགོས་ཡ་ཅིག་དང་ཅིག་སེམས་ལ་བཞག་དགོས་ཡ་ཅིག་ཡིན་པ་འདྲ། 所以呢，可以看到，这真的是悲心者食肉，这真的是不容易做到的一件事情。但重点呢，我在这里想要说的，也就是针对吃肉这件事情，针对于一个我们说自己是身为大乘的修行者，而且是这样子在随时要想着是一切众生如自己的父母一般的，像我们这样的一个行者，我们更是对于吃肉这件事情是不能够马虎、不能够随便的，而也不能轻忽的，而应该要带着刚刚谈到的那样子的一种观念跟心态去食。如果要吃肉的话，要那样子去食用才可以的。那么在谈到酒的部分，我想也是差不多吧。那么在讲到酒的话呢，首先就是你并不是为了自己的，同样不是为了自己的口腹之欲，不是有任何的贪心之下而去喝哦。所以在完全不想喝的情况之下，而非要喝不可的话，这样是可以的。就像是在这个藏族文化当中，有一种说酒呢，它是药引哦。那所以在为了要让那个药的功效能够引发出来，所以需要先喝一点点酒来把这个药呢能够成为一个药引的话，这种情况是可以的。不然的话，如果是为了自己的贪念之下而喝酒，这会是一种过患，这是不行的。总之呢，讲到了这里，肉跟酒的部分，我想也没办法讲太多，而且各位呢，相信比我知道的是更清楚的。总之，这一段第8世法王提到了八种不净物，希望大家都能够放在心上，多去思维。 ད་དེ་ནས་ད་དགེ་སྦྱོང་གི་ཆོས་ཤིག་ཟེར་དཔེ་མེད་གལ་ཆེན་པོ་ཡིན་རེད། ད་དེ་ཚོའི་ངོས་ནས་ག་ཞུ་རེད། ཉམས་སུ་ལེན་ཡག་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ད་གཙོ་བོ་གཙོ་བོ་དེ། ད་དེ་ཅིག་ངས་ཅིག་བཤད་བཞག་ན། 那么还有里面提到了根本的四沙门法哦，那这也是很重要的。 ད་སྤྱིར་བཏང་གི་ག་རེ་ཞུ་དགོས་རེད་ད། ང་ཚོ་ཅིག་ཆོས་ཟེར་ཡག་དེ། ཨ་ནི་ཆོས་ཀྱི་ད་རང་བཞིན་དེ་འཚེ་བ་མེད་པ་ཟེར་ན་འདྲ་འདུག་ཞི་བ་ཟེར་ན་འདྲ་ད་འདི་ཅིག་ཡིན་པ་རེད། ད་འཚེ་བ་མེད་པ་ཟེར་ཡག་དེ་མི་གཞན་དག་ལ་ཡ་པའི་ག་རེ་ཞུ་དགོས་རེད། གནོད་པ་མ་སྐྱེལ་ཙམ་ཞིག་གིས་ཨ་ནི་འཚེ་བ་མེད་པའི་གོ་ཆོད་ཀྱི་ཡོད་མ་རེད། ད་འཚེ་བ་མེད་པ་ཟེར་ཡག་དེ་གཙོ་བོ་གཙོ་བོ་ད་ཅིག་འཚེ་བའི་རྒྱུ་དེ་ག་རེ་ཟེར་ན། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཉོན་མོངས་དུག་གསུམ་དེ་ང་རང་ཚོ་རྒྱུད་ལ་ཡ་ཡོད་ཕྱིན་ཆད་ལ་ཡ་གང་ལྟར་ཅིག་ང་ཚོ་ཅིག་འཚེ་བའི་ས་བོན་ཟེར་ན་འདྲ་འདུག་འཚེ་བའི་གི་ད་ཉེན་ཁ། འཚེ་བ་བྱེད་ཡག་གི་ཉེན་ཁ་ག་དུས་ཡིན་ནའི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་འདས་སོང་བསྡད་ཡག་དེ་ཚོ་དཔེ་ཅིག་ཁྲོ་བ་ལ་སླར་མི་ཁྲོ་བ་ཟེར་ཡག་དེ་ཚང་མ་ལོ་ དངོས་གནས་ཅིག་ང་ཚོ་ཉོན་མོངས་དུག་གསུམ་དེ་ཨ་ནི་པའི་སྐྱོན་རིགས་བྱས། དེ་ཅིག་ང་ཚོ་ལ་ཡང་མ་གོས་མི་དགོས་པ་ཅིག་དང་། དེ་ང་ཚོ་ལ་ཡང་ཅིག་ག་རེ་ཞུ་རེད་ད་ཅིག་གནོད་པ་ཅན་གྱི་གནོད་པའི་རང་བཞིན་ཅན་ཡིན་པ་ལ་པའི་ག་རེ་ཞུ་ད་ངོས་འཛིན་གསལ་པོ་ཡོད་པ་ཅིག་དང་། ད་ནང་བཞིན་གྱི་ད་ག་ལྟར་པའི་ཚོར་བ་རྣོན་པོ་རུ་ཞིག་ཡོད་པ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ནམ་རྒྱུན་ནས་དེ་འདྲ་ཅིག་གི་ད་ག་ལྟར་སེམས་ལ་ཡ་སྦྱོང་བརྡར་རུ་ཅིག་ཐེབས་ཐུབ་པ་བྱུང་ཡིན་པ་ཡིན་ན། ཏན་ཏན་ཅིག་དགེ་སྦྱོང་ཆོས་བཞི་ཟེར་ཡ་དེ་ཉམས་སུ་ལེན་ཐུབ་ཡ་རུ་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད་བསམ་དྲན་གྱི་ཡོད། 那么在讲到这四沙门法哦，那首先谈到一般而言，什么叫做法？什么叫做佛法？佛法的自性就是一种叫做无害，或者说寂静，或者说叫做非暴力哦。但仅仅非暴力，它仅仅是不伤害吗？也并不是的。我们更进一步的，必须从这一切伤害的根源去注意它。这伤害的来源是什么呢？也就是我们自心当中的三毒烦恼，我们的贪心、嗔恨心，还有愚痴心。所以，我们任何时候呢，只要还有这个三毒烦恼在的时候，我们就有可能会伤害到其他的众生，就无法真正的寂静调柔。所以在这里提到的四种沙门法，你看到他说，比如说他怒不还怒，他骂不还骂，揭过不还报等等哦。这其实是在提醒我们，也是让我们要很清楚的认知到一点，说三毒烦恼是，就是我们自心当中的三毒烦恼是一切这些伤害、暴力的根源，问题的根源就是我们的心中的烦恼，这是我们要认识，而且要很强烈的感受到这一点，哦，原来都是自己的烦恼造成这一切。这样了解之后，然后去实践，在生活中去做到，那么四沙门法就能够做到。 དངོས་གནས་མི་གཞན་དག་ཅིག་ཚུར་སོ་སོ་ལ་ཡ་ཁོང་ཁྲོ་ལངས། ཁོང་ཁྲོ་ལངས་པའི་མཚམས་ལ་ཡ་སོ་སོས་ཀྱི་སེམས་རྣལ་དུ་ཕབ་པ་བྱས་ནས་དེ་ལ་ཡ་ལན་རྒྱབ་ཐུབ་པ་ཡིན་ན། ད་འདི་ག་རེ་ཞུ་གི་སོ་སོར་རྒྱལ་ཁ་ཐོབ་པ་རེད་ཅིག་རེད། གཞན་མ་གཏོགས་མི་ཚོས་ཁོང་ཁྲོ་ལངས། སོ་སོས་ཁོང་ཁྲོ་ལངས། ད་དེ་འདྲ་བྱེད་དུས་ཙང་ནས་དོན་དམ་ལ་ཡང་སོ་སོ་ཡིན་ནའི་ཕམ་ཁ་ཉོ་བསྡད་ཀྱི་ཡོད་རེད་པ། ད་ཁོ་དེ་འདྲའི་ཁོང་ཁྲོ་ལངས་པའི་ཁ་ཐུག་ལ་ཡང་ད་སོ་སོ་ག་རེ་ཡིན་ནའི་བྱེད་སྲིད་པ་རེད། ཁྲིམས་འགལ་གྱི་ལས་ཀ་འདྲ་མི་འདྲ་བྱེད་སྲིད་པ་རེད། དེ་འདྲ་ཡིན་དུས་ཙང་དོན་དུ་ཅིག་སོ་སོ་ལ་ཕམ་ཁ་མ་གཏོགས་པའི་སོ་སོ་ལ་ཡང་རྒྱལ་ཁ་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡང་ཅིག་སོ་སོའི་ད་ཁེ་ཕན་གྱི་བསམ་བློ་བཏང་བ་ཡིན་པ་ཡིན་ན་ཡང་། ཁོང་ཁྲོ་མ་ལངས་ན་སོ་སོ་ལ་ཁེ་ཕན་ཆེ་ཡོད་པ་ཅིག་དང་། ཁོང་ཁྲོ་ལངས་ན་སོ་སོ་ལ་ཁེ་ཕན་མེད་པ་ཅིག་ཡིན་པ། ད་དེ་དངོས་ཡོད་གནས་ཚུལ་ཐོག་འདི་ཡིན་པ་རེད། ད་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོའི་ནམ་རྒྱུན་ནས་འདི་འདྲས་ཀྱི་ད་གང་ལྟར་ཨ་ཝེར་ནེ་སི་ཟེར་ནས་འདྲ་འདུག་ད་གོ་རྟོགས་འདྲ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ། 而且呢，就我们的这种嗔恨呢，或者说这种生气情绪上来说呢，从实际上来讲呢，举例来讲，譬如说一个人他可能生气了，然后呢，但是我们却能够以平静的心去回应的话，其实真正得到好处的是谁？是我们自己。换句话说，是谁赢了呢？是我们赢了。但是如果这个情况是他生气了，嗔恨着，结果我们也以嗔恨心回报的时候，这个情况是什么？是我们输了。为什么？因为当你在一种盛怒之下，可能你会做出很多愚痴糊涂的事情，更搞不好还犯了法呢。那这根本就完全是输了。所以从所谓实际上，就是从自身的好处上、自身的利益上来讲，嗔恨的这种情绪，那是没有这个帮助的。那保持一种心情的平静，然后平静以对，这是真正有用跟有好处的。其实换句话说，也就是我们在日常生活中都要保持一种觉知，也要有一种理解哦，就了解到说哦，嗔恨心它是不好的，要有这样的理解，在生活中去随时的提醒自己。 བྱས་ཙང་ད་མདོར་ན་ད་རྡོག་རྡོག་རུ་དེ་ག་རེ་བཤད་འདུག་ཟེར་ན། ད་ཆོས་ཅི་བཤད་པ་ཡིན་ན་ཡང་ད་དེ་ག་རེ་ཞུ་བས་རང་གི་རྒྱུད་དེ་སྦྱར་ཐུབ་པ་ཅིག་དང་། ཉོན་མོངས་འདུལ་བའི་ཐབས་སུ་འགྲོ་ཐུབ་པ་ཅིག་ཆོས་གཉིས་བཤད་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ད་རང་གི་རྒྱུད་དེ་སྦྱར་ནས་ཉོན་མོངས་འདུལ་བའི་ཐབས་སུ་འགྲོ་ཐུབ་པ་ཅིག་བྱས་ན་མ་གཏོགས། ད་ཆོས་མང་པོ་ཞུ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 ་ཉི་མ་གཅིག་ལ་ད་ཆོས་ཀྱི་ག་རེ་ཞུ་བ་ཕ་ག་རེ་ཞུ་བ་ད། ད་དེ་ཨིན་ཇི་སྐད་ལ་ག་འདྲ་ལབ་དགོས་ནས་ཆོས་ཀྱི་ཁྲེབ་ཟེར་བ་མ་རེད་པ། ད་ཆོས་མང་དག་རེ་བྱས་ད། ཁྱོད་ད་ག་རེ་དེ་འདྲ་ཅིག་རེད་ད། ད་ཁྱོད་ད་ང་རང་གིས་མང་པོ་ཞུས་པ་ཡིན། ད་གང་དེ་འདྲ་ཅིག་རེད་ད། མི་དམིགས་བསལ་གང་ཡོད་མ་རེད་ཟེར་ཡ་རེད་ཅིག་ཆགས་ནས། ཨ་ནི་ག་རེ་ཞུ་བའི་དམིགས་བསལ་ཅིག་ཆོས་དེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཆོས་ཀྱི་དཔེ་ཅིག་ཕན་པ་སྟེར་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད། དེ་དཀའ་ལས་ཁག་པོ་ག་རེ་ག་རེ་བྱུང་བ་རེད་ཟེར་ན། སོ་སོའི་གི་ཆོས་གཅིག་པོ་གཉིས་པོ་དཔེ་ཆོས་ག་འདྲ་ཞིག་ཐོབ་པ་ཡིན་ན་ལམ་སང་དེ་ཅིག་ག་རེ་ཞུ་རེད། གོ་ཆོད་པ་ཅིག་དང་། ཨ་ནི་ལག་ལེན་དངོས་ཀྱི་ཐོག་ལ་ཡ་དངོས་ཐོག་ལ་ཡ་ལག་ལེན་ལ་མ་བསྟར་ཙང་། ད་དེ་གི་ཨ་ནི་ཆོས་ཟེར་ཡ་དེ་ཨ་ནི་མང་དུ་མང་ཆོས་ག་ཚོད་ཞུས་པ་ཡིན་ན་དེ་ཚོད་ཅིག་གི་ད་ག་རེ་ཞུ་རེད། ད་ཅིག་ཕ་ག་རེ་ཞུ་རེད། ད་ཅིག་གོ་མེད་ཚོར་མེད་རབ་ཆགས་འགྲོ་ཡ་ཅིག་ད་ཡོང་གི་འདུག་བ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཡིན་གཅིག་མིན་གཅིག་གི་ད་ག་རེ་ཞུ་རེད། ཆོས་མང་ག་ཚོད་ཅིག་བཤད་པ་ཡིན་ན་མང་ཉུང་གི་ཁྱད་པར་ཡོད་མ་རེད། གང་ལྟར་ཡང་ཅིག་སོ་སོས་གང་བཤད་པ་དེ་སོ་སོའི་རྒྱུད་ལ་འཇགས། དེ་བས་ཉོན་མོངས་པའི་གཉེན་པོ་ལ་འགྲོ་ཐུབ་པ་རེད་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག། 所以这里最重要、最主要，我想说的是什么呢？也就是，如果你只听到了、学到了一个法，那就要把这个法真正结合放在你的心上，那而且要将它变成是能够对治你的烦恼的一个方法。如果你学到了、知道了两个方法、两个法教，那你也要将它结合在自己的心上，而且将它用为对治烦恼的方法。如果没有这样做的话，结果是越来越累积，越来越多，听到越来越多的法，不断的学习，最后有一天就会成为一个法油子了。那么这时候可能就是很油条了。哎呀，这个我也懂啊，那个法我也懂啊，然后那这也没什么特别嘛，我也学过，等等，就变成是这时候这些法对你真的都不会起到任何的作用了。所以想一想，为什么我们会变成这样的一种法油子？就是因为我们学到的这些法，没有真正将它用于实践，用于放在自己的心上，将它用来对治自己的烦恼。结果这样子越学越多，越学越多，你反而完全不了解这些东西的内容是什么了。所以修行它不在数量，学到的法不在它的数量，而在于它的质量。意思是说，你学到一个法，也要将它好好的用在自己的心上，来对治你的烦恼，这是最重要的。 ད་ཡིན་ན་ཡང་མར་སྐད་ཆ་བཤད་ཡ་དཔེར་ན་ང་འདྲ་པོ་ཅིག་མར་སྐད་ཆ་བཤད་ཡ་ལས་སླ་པོ་རེད། ཡིན་ན་ཉམས་ལེན་བྱེད་དུས་ང་རང་ལས་དཀའ་ལས་ཁག་པོ་ཡོད་རེད། ང་རང་ལས་དཀའ་ལས་ཁག་པོ་འདུག་དེ་ཡོད་རེད་ཟེར་མི་འདུག་དཀའ་ལས་ཁག་པོ་འདུག་དེ་ནས་ཡིན་དུས་ཙང་ནས་ང་ཚོས་བཤད་པ་ཙམ་ཞིག་གིས་ཡིད་མ་ཚིམ་ཞིང་ལག་ལེན་བསྟར་དགོས་འདུག་ད་དེ་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། དེ་ཡང་ང་ཚོ་ཅིག་དཔེར་ན་ཅིག་ཉོན་མོངས་རུ་ཅིག་ད་ང་ཚོས་ཅིག་འདི་ཡུན་ཅིག་ཉོན་མོངས་དུག་གསུམ་བྱས་ཅིག་ཉོན་མོངས་དུག་གསུམ་ལ་གཉེན་པོ་བསྟེན་གྱི་ཡོད་ཟེར་ཅིག་ལབ་བཞག་པ། ད་ཉོན་མོངས་དུག་གསུམ་གཉེན་པོ་བསྟེན་གྱི་ཡོད་ཟེར་དུས། ཕལ་ཆེར་ཅིག་ཉོན་མོངས་དུག་གསུམ་དེ་མཉམ་དུ་མར་ཅིག་ག་རེ་ཞུ་སོ་སོའི་གཉེན་པོ་རུ་བསྟེན་གྱི་ཡོད་ན་ཡོད་པའི་ཚོར་སྣང་རུ་བྱུང་འདུག་འདི་དངོས་གནས་བྱས་པ་ཡིན་ན། ཉོན་མོངས་དུག་གསུམ་དེ་ཨ་ནི་བའི་རིམ་པས་བཞིན་དུ་བའི་ག་རེ་ཞུ་ཅིག་གཉེན་པོ་བསྟེན་ཡ་ཅིག་ག་རེ་ཞུ་རིམ་པས་བཞིན་དུ་ད་བའི་ག་རེ་ཞུ་ད་གཉེན་པོ་བསྟེན་ཡ་མ་གཏོགས་ཅིག་ལམ་སང་ཉོན་མོངས་དུག་གསུམ་ཀ་མཉམ་དུ་བའི་གཉེན་པོ་བསྟེན་ནས་གང་ལྟར་མར་གཞོམ་པར་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་གསུངས་འདུག་དེ་ཡང་བའི་རིམ་པས་བཞིན་དུ། ད་དེ་ཡང་ད་དང་པོ་སོ་སོ་ལ་ཡ་བའི་ཉོན་མོངས་ག་རེ་ཆེ་ཡོད་ན་ཡང་དེ་ལ་བའི་སོ་སོའི་གི་དེ་ལ་བའི་རིག་པ་རྩེ་གཅིག་ཏུ་བསྒྲིམས་བྱས་དེ་ལ་ཡང་གཉེན་པོ་གང་འབྱོར་ཅིག་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་གཉེན་པོ་གང་འབྱོར་བྱེད་ཟེར་ཡ་དེ། མ་ད་ངས་འདི་བཤད། 但是呢，讲到这种修行哦，就像以我自己来讲吧，说是容易的，做到是很难的。所以呢，真的是我们不要只停留在理解的层次，而真的要实践，而且真的要知道理解跟实践呢，它是差很大的，它是完全不同的事情。所以当我们在讲到说，好，就像刚刚谈到，我们要将这些法教作为对治我们的贪嗔痴三毒烦恼的方法哦，那么这是我们有时候会觉得是啊，我在对治啊，我正在处理当中，会有这样的感觉。但可能很多时候实际的情况是并没有真正做到哦。所以真正在对治烦恼的时候是要有方法的。换句话说，它是应该要次第次第的一个一个来对治的。你没有办法说，哎呀，我就一次把所有的烦恼就三毒都在对治，这可能只是一个说说而已。所以真正要去实践的时候，是你要次第的去对治自己的烦恼，也就是你先，譬如说，从你比较重的那个烦恼上先下手，然后去找寻对治的方法，去对治它，然后试着先要去找到一个有效用的方法，就是对治这个烦恼有效用的方法，要先找到去对治。 དཔེར་ན་ཆ་བཞག་ཡོད་མིན་ན། དཔེར་ན་ཉོན་མོངས་དུག་གསུམ་རེ་ཅིག་བཤད་པ་ཡིན་ན། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་པ་བྱས། ཞེ་སྡང་དེ་ང་རང་གི་ཚོར་བ་རུ་ཅིག་ལ་ཡ། ཞེ་སྡང་དེ་ཏོག་ཙམ་ངོས་ཟིན་ཡ་ལས་སླ། ཞེ་སྡང་གི་སྐྱོན་དེ། ད་ཁོ་ལ་འདི་སྐྱོན་འདི་འདུག་ཨ་བསམ་པ་རུ་ཅིག་ངོས་ཟིན་ཡ་དེ་ལས་སླ། འདོད་ཆགས་དེ། མཚམས་མཚམས་སྐྱོན་ཡོད་པའི་བཟོ་འདྲ་སྐྱོན་མེད་པའི་བཟོ་འདྲ་ཁོ་ཏན་ཏན་ཞིག་མེད་བསྡད་པ་རུ་ཅིག་བྱས་ཙང་ཁོ་དེ་དེ་ལས་དཀའ་ལས་ཁག་གཏི་མུག་ཟེར་དེ་ག་རེ་ཡིན་ཧ་གོ་མི་འདུག་ཁོ་ད་ཅིག་ང་ཚོ་འགྲེལ་བཤད་དེ་གཏི་མུག་གི་མཚན་ཉིད་བཞག་འདྲ་མི་འདྲ་བྱ་ཆེ་བར་པ། ད་གཏི་མུག་གི་མཚན་ཉིད་དེ་ད་ཀླད་པའི་ནང་བཞག་ཤོར་བ། ཡིན་ནའི་སོ་སོའི་སེམས་ཀྱི་ནང་ལ་སྙིང་གི་ནང་ལོགས་ལ་གཏི་མུག་ཟེར་དུས་འདི་རེད་ཟེར་ཡ་འདྲ་པོ་ཅིག་ད་དེ་ངོས་འཛིན་ཡ་རེ་ཅིག་ཡོང་གི་དགོས་རེད་པ། ད་དེ་གཏི་མུག་ཟེར་དུས་འདི་རེད། དེའི་སྐྱོན་འདི་རེད་ཟེར་ཡ་རེ་ཅིག་དགོས་རེད་པ། ངོས་འཛིན་རེ་ཅིག་དགོས་རེད་པ་སེམས་ལ། དེ་མེད་དུས་ཙང་ད་ཀླད་པའི་ནང་ལོགས་ལ་གཏི་མུག་མཚན་ཉིད་རྒྱབ་རྒྱབ་ཟེར་འདི་པའི་ལུང་པ་གང་ཅིག་བཤད་དེ་ནས་དེ་ཅིག་ཕན་ཐོགས་རེ་ཞིག་མེད་དེ་བས་སོ། བྱས་ཙང་གཏི་མུག་ཁོ་རང་སྔོན་ལ་གཏི་མུག་ཁོ་རང་ག་རེ་ཡིན་ཧ་མ་གོ་བྱས། གཏི་མུག་ཁོ་རང་ག་འདྲ་ཅིག་ཡིན་ཧ་མ་གོ་དུས་གཏི་མུག་གི་མཚན་སྐྱོན་དེ། ཁོ་རྒྱ་ཆེ་དྲགས་རེད་ཤོད་ནས་ག་དེ་སྐྱོན་དེ་ག་རེ་ཞིག་སྐྱོན་ཧ་གོ་ཡ་མེད་པ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། སྔོན་ལ་ཁོ་རང་ཉོན་མོངས་པའི་སྐྱོན་ངོས་ཟིན་ཡ་ལས་དཀའ་སླ་རེད། དཀའ་བ་དང་ལས་སླ་བ་དང་དཀའ་བ་གི་རིམ་པ་གོ་རིམ་འདྲ་པོ་ཡོད་ས་རེད་བསམ་དྲན་གྱི་འདུག 举个例子来说，当谈到三毒，我们说我们都有这样的烦恼，也就是贪、嗔、痴这样的三毒的时候，那在这当中，我自己的感觉是，三者当中的嗔恨心哦，它最容易了解，就是说你最容易了解到说，哦，嗔恨心会带来什么样的不好的情况，它有什么样的过患，最容易理解。那但是在谈到贪心的时候呢，它就稍微难一点。有的时候你会觉得好像贪心也可以，就它也OK，但有的时候又不太OK。总之，它比嗔恨心呢又再难以去认知到它。那在最难理解的，有时候根本你完全没办法知道什么叫愚痴哦，的是什么，就是愚痴的这个情况。当然，我们的脑中，也就是我们的理解上，可能啊很多的定义，对于愚痴有很多的定义，可能都甚至说的长篇大论都可以说得很好听，但是真正在自己扪心而问呢，问问自己说，到底什么叫愚痴啊？愚痴它有什么过患啊？其实你好像完全根本上你根本没办法感受到它，或许可能是就是因为愚痴它太广了吧，它过患太大太广了，有时候你反而没办法一下就把它指出来了。所以对我个人来说，三毒呢的认识上，似乎也有这样子的难易的程度哦，它有一些分别的。 ད་ག་ནང་བཞིན་གྱི་ད་ག་རེ་ཞུ་དགོས་རེད། དེ་ལ་ཡང་གཉེན་པོ་བསྟེན་དགོས་པ་ཡིན་པས་ན་ཡང་ནས་ཡང་དུ་དཔེ་ད། དཔེར་ན་ཅིག་ཞེ་སྡང་འདྲ་པོ་ཅིག་ལ་ཡང་གཉེན་པོ་བསྟེན་དགོས་པ་ཡིན་པས་ན། ཕལ་ཆེར་ནམ་རྒྱུན་ལྡན་ནས་ནམ་རྒྱུན་ནས་ང་ཚོས་ད་འདི་ལ་དཔེ་གཉེན་པོ་ཅིག་གང་དྲག་ཅི་དྲག་བསམ། ནམ་རྒྱུན་ནས་བསམ་བློ་བཏང་ད་དེ་ལ་ཐབས་ཤེས་ཅིག་གང་དྲག་ཅི་དྲག་བསམ་བསམ་བློ་བཏང་ནས། ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། ཉིན་མཚན་མེད་པར་འདུག་སེ་བསམ་བློ་བཏང་བྱས། དེ་འདྲ་ཅིག་སེམས་ལ་ཡ་ག་རེ་ཞུ་དགོས་རེད། གང་ལྟར་དེ་ལ་ཡ་གཉེན་པོ་ཅིག་གང་དྲག་ཅི་དྲག་བསམ་པ་རུ་ཅིག་དེ་འདྲ་ཅིག་བསམ་བློ་བཏང་བསྡད་པ་ཡིན་མིན་ན། ཁོ་རིམ་པས་རིམ་པས་ཅིག་དངོས་གནས་དྲང་གནས་དེ་ལ་ཡ་གཉེན་པོ་བསྟེན་ཡག་རུ་ཅིག་ཡོང་གི་རེད། གཞན་མ་གཏོགས་པའི་ད་དེ་གཉེན་པོ་ཅིག་བྱུང་ན་འགྲིག་མ་བྱུང་ན་འགྲིག་པ་འདྲ་པོ་ཅིག་ད་དེ་འདྲའི་རུ་བཞག་བཞག་ན། གཉེན་པོ་དེ་དུས་ནམ་ཡང་རྙེད་རོགས་བྱེད་ཀྱི་མ་རེད། ཅིག་བླ་མའི་མར་ཞལ་ནས་གསུངས་བཞག་པའི་འོ་ད་ཉོན་མོངས་པའི་གཉེན་པོ་འདི་རེད་ད་གསུངས་བཞག་པ་དེ་དང་དཔེ་ཆའི་ནང་ལ་ཡོད་བསྡད་པ་འདི་གིས་གོ་ཆོད་མ་རེད། ད་དཔེ་ཆའི་ནང་ཡོད་བསྡད་པ་དེ་དཔེ་ཆའི་ནང་ཡོད་པ་རེད། བླ་མ་ལ་ཡོད་པ་དེ་བླ་མའི་ཐུགས་ལ་ཡོད་རེད་མ་གཏོགས་དེ་བླ་མའི་ཐུགས་ལ་ཡོད་པ་དེ་སོ་སོ་ལ་སོ་སོའི་ཚབ་བྱེད་ཐུབ་མ་རེད་པ། ད་སོ་སོ་ལ་ཡོད་དགོས་རེད་པ། ད་སོ་སོ་ལ་ཡོད་དགོས་དུས་ཙང་ནས་ ད་དེ་ཅིག་བླ་མའི་གསུངས་བཞག་པ་དེ་དང་དཔེ་ཆའི་ནང་ལ་ཡོད་བསྡད་པ་དེ་གིས་ཕན་གྱི་ཡོད་མ་རེད། ད་སོ་སོའི་རྒྱུད་ལ་ཡ་གང་ལྟར་ཐབས་སམ་ད་རིག་པ་རབ་ཅིག་དགོས་ཀྱི་ཡོད་རེད། ད་དེ་རིག་པ་དེ་ཡོང་ཡག་ལ་ཡ་ནམ་རྒྱུན་ལྡན་ནས་ང་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་དེ་འདྲ་ཅིག་ད་གང་ལྟར་སེམས་ལ་ཡ་གང་ལྟར་དོན་གཉེར་ཆེན་པོ་ཅིག་ཡོད་པ་ཅིག་དང་། ད་ག་ནང་བཞིན་དེ་ལ་ཡ་གདུང་བ་དྲག་པོ་རེ་དེ་འདྲ་ཅིག་བྱུང་ན་ཅི་དྲག་བསམ་པ་རེ་ཅིག་དེ་འདྲ་ཅིག་གདུང་བ་དྲག་པོ་ཅིག་ཡོད་པ་བྱས། ནམ་རྒྱུན་ནས་སོ་སོའི་གི་ད་ལས་ཀ་ག་འདྲ་བྱས་པ་ཡིན་ན་འདི་ཡང་འདི་ཉོན་མོངས་པའི་གཉེན་པོར་འགྲོ་གི་མེད་འགྲོ། འདི་ཡང་འགྲོ་གི་མེད་འགྲོ་བསམ་པ་རེ་ཅིག་ད་གང་ག་ལོ་སོ་སོའི་གི་བྱ་བ་ཅི་དང་ཅི་བྱས་པ་ཡིན་ན་ཡང་ཐམས་ཅད་པའི་ཉོན་མོངས་པའི་གཉེན་པོའི་སྒང་ལ་སྤུངས་ཐུབ་པ་རེ་ཅིག་ད་གང་ལྟར་དེ་འདྲ་ཅིག་བྱུང་བ་ཡིན་པ་ན་ཨ་ནི་གཞི་ནས་ག་ལེ་ག་ལེ་ཅིག་ཉོན་མོངས་པ་ལ་གཉེན་པོ་བསྟེན་ཡག་ས་ཅིག་ཡོང་གི་རེད་མ་གཏོགས་པའི་ད་ག་བསྡད་བསྡད་ན། ཨ་ནི་ད་ཅིག་ཡོང་གི་རེད་བསམ་པ་རེ་ཅིག་ད་ཅིག་མིག་བཙུམ་བསྡད་བསྡད་ན་ཅིག་སླེབས་ཡོང་གི་རེད་བསམ་པ་རེ་ཅིག་ཡང་མིན་ན་ཅིག་གར་ཤོར་བའི་ཕ་སྒོམ་འདྲ་བརྒྱབ་སྟེ་སླེབས་ཡོང་གི་རེད་བསམ་དེ་འདྲ་ཅིག་ཕལ་ཆེར་དཀའ་ལས་ཁག་པོ་ཅིག་ཡིན་ས་རེད་བསམ་དྲན་འདུག་དེ་དུས་ཚོད་དེ་ཏོག་ཙམ་འགལ་འགྲོ་འདུག་དགོངས་པ་མ་ཚོམ་ཞུ་ཨ། Time is over. I know. I'm sorry. I know. 所以呢，同样的呢，讲到这烦恼，就要找到这个对治的方法去对治烦恼。举个例子，当我们有这种嗔恨心的时候，要怎么样去对治哦？真正很重要的，其实就是平时就要去准备，平时就要不断的去思维哦，就是说，到底哪一个方法能够对治我们的这个嗔恨心，能够对治自己的嗔恨心，然后你等于你真的好像是那种没日没夜，你都在这样子去想，这是很重要的。不然的话呢，你是没有办法真正处理你自己的这种嗔心的这样的一种负面的情绪是没有办法处理的。因为如果你就不在乎、不处理的话，也永远不可能你会有烦恼平息的一天，是不可能的。或者你说，哎呀，这个理解上可能有，比如说上师说了也很多啊，佛经里面也说了很多啊，你可能也了解很多，理解上很多，但是这一切重点都是直到你自己真正去用上了，那它才会真正有用。要不然呢，上师讲的那是他的，佛经说的那是经上说的，对自己是起不到作用的。所以重点，这些一个法，它能不能够对你起到效用，是你要去试用它，你要去试它，去练习它。而且也必须在生活当中，你不断的去，可以说你去关注，你将你的心就用在这个对治上啊，就去想，可以说是生活中任何一件事情，你去做的时候，你都在想，这个东西可不可以帮助我平复我的嗔恨心？它有没有办法帮助我降服我的烦恼？你可以将任何的作为都专注在这样的一个思维上的话，那么才有可能真正做到降服自己的烦恼，不然。བདག་གཞན་རྒྱུད་ལ་སྨིན། དང་ནི་ཚོགས་རྫོགས་ནས། ཚེ་རིང་ནད་མེད་ཉམས་རྟོགས་ལྡན། ཚེ་འདས་ས་བཅུར་གནས་གྱུར། ནུབ་གཅིག་རྫས་ཕུད་སྒྱུ་མ་དང་། བདེ་བ་ཅན་དུ་སྐྱེ་གྱུར་ཅིག་སྐྱེས་ནས་པདྨོའི་ཁ་བྱེ་ནས། ལུས་རྟེན་འདི་ལ་སངས་རྒྱས་ཤོག་བྱང་ཆུབ་ཏུ་ནི་ཇི་སྲིད་དུ། སྒྲུབ་པས་འགྲོ་བ་འདྲེན་པར་ཤོག་དཀོན་མཆོག་རྩ་བ། ཁྱད་པར་གངས་ཅན་མགོན་པོ་སྤྱན་རས་རྗེ་བཙུན་སྒྲོལ་མ་གུ་རུ་པདྨ་འབྱུང་། གསོལ་བ་འདེབས་སོ་འགྲོ་དང་སྨོན་ལམ་ཡོངས་སུ་འགྲུབ་པར་བྱིན་གྱིས་རློབས། སྙིགས་དུས་འགྲོ་རྣམས་བསམ་སྦྱོར་ལོག་པ། ཕྱི་ནང་འབྱུང་བ་འཁྲུགས་པའི་རྒྱུ་རྐྱེན་གྱིས། སྔ་མ་གྲགས་པའི་མི་ཕྱུགས་དང་། གཟའ་ཀླུ་རྒྱལ་གདོན་ནག་ཕྱོགས་འབྱུང་པོའི་ཚོགས། ཚ་སད་སེར་མ་འཁྲུགས་ཚུལ། ཆར་ཆུ་མི་མཉམ་གངས་ཅན་བཀྲ་ཤིས་འདི། ས་ཡོམ་མེ་དྲག་འབྱུང་བཞི་འཇིགས་པ། ཁྱད་པར་བསྟན་ལ་འཚེ་བའི་ཐ་མ་སོགས། གང་བྱེད་འབྱུང་སྟེ་གནོད་འཚེ་རིགས། མྱུར་དུ་ཞི་ཞིང་རྩད་ནས་འཇོམས་གྱུར་ཅིག་མི་དང་མི་མིན་འགྲོ་བ་དག་རྒྱུད་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ། ངང་གིས་སྐྱེས་ནས་གནོད་འཚེ་སོགས། ཕན་ཚུན་བྱམས་པའི་སེམས་དང་ལྡན་ནས་ཀྱང་། བོད་ཡུལ་ལྟ་བུའི་བདེ་སྐྱིད་དཔལ་གྱིས། ཡུན་གནས་ཤོག་རྩ་གསུམ་རྒྱལ་བ་སྲས་བཅས་བསྟན་པའི། འཁོར་འདས་དགེ་བའི་རྩ་བ་གང་བྱས་པ། བདག་ཅག་ལྷག་བསམ་རྣམ་པར་དཀར་བའི། སོ་ཐར་སྨོན་པའི་འབྲས་བུ་འགྲུབ་གྱུར་ཅིག་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ། ཀུན་ཏུ་བཟང་པོ་མཁྱེན་པའི་གཞུང་དུ།